སྐོར་ལ་སྐུ་མདུན་བཀའ་སློབ་གནང་བའི་གི་བརྙན་འཕྲིན་ཐུང་ཐུང་ཅིག་དེ་ཨ་ནི་སྤྱན་འབུལ་ཞུ་གི་རེད། ཨ་ནི་དེ་དང་སྟབས་བསྟུན་ཨ་ནི་དེ་ནས་རྟེན་འབྲེལ་གྱི་ཚུལ་དུ་ཨ་ནི་གསོལ་ཇ་འབྲས་སིལ་འདེགས་འབུལ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་འདི་དང་དེ་འདྲ་གསལ་བསྒྲགས་ཆུང་ཆུང་ཅིག་ད་ལྟ་ང་རང་ཚོ་བགྲོ་གླེང་བོད་མིའི་གི་བཀའ་འགྱུར་ཚོགས་པའི་ངོས་ནས་གསལ་བསྒྲགས་ཞུ་ཡས་ཅིག་ལ་མི་མང་རྣམ་པ་ཚོ་དང་། ད་ལྟ་བཀའ་འགྱུར་ཚོགས་པ་ནས་མ་གའི་སྟོད་གོས་དང་དེ་འདྲའི་སྤུས་དག་པོ་དེ་འདྲའི་གོས་ལོག་ཁ་ཤས་ཅིག་མ་གའི་སྤུས་ཚོང་ལ་དེ་བཞག་གནང་ཡོད། ཨ་ནི་དེ་མི་མང་ཚོས་གཟིགས་ནས་ཨ་ནི་ག་རེ་ཟེར་དགོས་རེད་དེ་ཅིག་སྤུས་གཟིགས་གནང་རོགས་གནང་། གལ་སྲིད་དེའི་ནང་ནས་ཁེ་བཟང་དང་ག་རེ་དེ་དེའི་ནང་ནས་ཁེ་བཟང་དང་མ་གཞི་སྤྱི་བཏང་ཆ་དངུལ་ག་ཚོད་བྱུང་བ་དེ་ཆ་ཚང་ང་རང་ཚོ་ད་ལྟ་གཅིག་ལ་ཕ་གའི་སྤྱི་ཁང་གི་ཨ་ནི་ཕ་གའི་མཆོད་ཁང་ལ་དེ་འདྲའི་འགྲོ་གྲོན་གཏོང་ཡ་ཡི་ཆེད་དུ་ཡིན་གསུང་གི་འདུག་ཨ་ནི་ད་ལྟ་བར་གསེང་དང་ད་ག་ནང་བཞིན་དེའི་དེ་ཡག་ཤོས་མ་ལུས་སྐབས་དེ་ཨ་ནི་གཟིགས་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་གཟིགས་མོ་ཚོ་ཞུ་ཡ་ཡིན། ད་ལྟ་གཟིགས་མོ་གསུང་རེད། ད་ལྟ་བརྙན་འཕྲིན་དེ་ཨ་ནི་བསྟན་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་དང་ཕྱོགས་མཚུངས་འབྲས་སིལ་དང་གསོལ་ཇ་ཨ་ནི་བསྐྱར་གནང་རོགས་གནང་། ད་དུང་ང་རང་ཚོ་བོད་པ་གཞོན་སྐྱེས་རིགས་ཀྱིས་སོ་སོའི་སྐད་ཡིག་འདི་ཡིན་གཅིག་མིན་གཅིག་ད་ཤེས་པ་བྱེད་ཡ་དེ་གལ་ཆེན་ཆགས་ཡོད། ཨ་ནི་ཁ་སང་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་མིས་དངོས་གནས་དྲང་གནས་ཀྱི་དཔེ་ཕུགས་རྒྱང་རིང་པོའི་གནག་སེམས་བཅངས་སྲིད། བོད་ཀྱི་སྐད་ཡིག་ཟུར་ཟའི་ཅིག་གནས་པའི་རིང་དེ་ལ་ཁ་བྲལ་འགྲོ་ཡག་གི་ཉེན་ཁ་ཡིན་འདུག་བསམ་གྱི་བོད་པའི་སྐད་ཡིག་འདི་ད་མཐོང་བཅད། ཨ་ནི་རིམ་པས་རིམ་པས་བོད་སྐད་ཡིག་འདི་བེད་སྤྱོད་མེད་པ་ཅིག་བཟོས་འདུག་བོད་ནང་། འདི་ང་ཚོ་སྐད་ཡིག་མི་རིགས་དང་ནང་ཚན་སྐད་ཡིག་འདི་ད་ཁུ་སྟེ་སྐད་ཡིག་རེད་ད། ད་ལྟ་བོད་པའི་ཡི་གེ་ཡང་དུ་མ་བཅུག་ཆོག་ད་ཤེས་སོང་། ཁ་ཟུར་ཁ་ཟུར་དབྱིན་ཇི་ཞེ་པོ་ཅིག་གལ་ཆེ་བ་རེད། མི་ཚབ་མེད་པ་རེད། ཨ་ནི་སློབ་ཚན་མང་པོ་ཅིག་དབྱིན་ཇི་ཐོག་ལ་འགྲོ་བ་རེད། ཞེ་པོ་ཅིག་གལ་ཆེ་བ་རེད། དེ་ལས་ཚེ་ཞིག་བོད་ཡིག་གི་ཡང་དེ་བེད་སྤྱོད་མེད་པའི་བཟོ་ཞིག་སྣང་ཆུང་བྱས་སྣང་མེད་བྱས་པ་ཡིན་ན་དེ་གྱོང་རེད་ད། བོད་པ་ཡིན་པའི་ངོས་ནས་བཤད་པ་ཡིན་ནའི་བོད་ཡིག་ཤེས་དགོས་པ་དེ་ཞེ་པོ་ཅིག་གལ་ཆེ་བ་རེད་ཤག་སོ་སོ་སྒེར་གྱི་མི་ཚེ་སྐྱེལ་ཡག་ལ་ཆ་བཞག་ནས་བོད་ཀྱི་བོད་ཡིག་ནང་ལ་ཡོད་བསྡད་པའི་བོད་ཀྱི་ཆོས་དང་རིག་གཞུང་འདི་གང་འཚམ་ཅིག་སོ་སོ་ཡོད་པ་ཡིན་ན་མི་ཚེ་སྐྱིད་པ་ཡོང་གི་རེད། དེ་ལ་གང་ལྟར་འགྲོ་གི་འདུག་ཨ་ནི་འབྱོར་ལྡན་ཕྱུག་པོ་དབང་ཡོད་པ་དེ་ཚོ་དེ་མ་སྐྱིད་པོ་ཞེ་པོ་ཅིག་འདུག་བསམ་བློ་གཏོང་སྟངས་མ་ཤེས་དུས་མ་སྐྱིད་པོ་བྱེད་འདུག་ཁོ་རང་ཚོ་བསམ་དེ་འདྲ་བྱེད་དུས་སེམས་དཀའ་ངལ་འཕྲད་དུས་ས་ནས་ད་ག་རེ་ཅིག་འཇིགས་སྐྲག་འགྲོ་ལ་ས་ས་སོ་རོ་ཨིན་ཌི་པི་རེ་ཤན་འདི་འདྲ་ཡོད་མེད་ས་སོ་རོ་ད་དེ་འདྲ་ཞིག་བསྡད་འདུག་ང་ཚོ་བོད་པའི་ནང་ལ་ཏོག་ཙམ་ཆོས་ཕྱོགས་དང་བསམ་བློ་ཡོད་པའི་ཅིག་དང་བསམ་བློའི་སྦྱོང་བརྡར་ཏོག་ཙམ་རིང་བྱས་པ་ཡིན་ན་དེའི་དཀའ་ངལ་ཁྱོན་འཕྲད་དགོས་རེད། ས་དེ་འདྲ་ཡིན་དུས་ཀྱང་དོན་ངོ་ནས་ཆ་བཞག་པ་ཡིན་ནའི་སངས་རྒྱས་ཀྱི་ཆོས་ལ་དེ་དག་ཏོག་ཙམ་ཤེས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཆོས་ལ་འགྲེལ་བཤད་རྒྱག་ཡག་གི་ཡི་གེ་དེ་བོད་པའི་ཡི་གེ་ཡག་ཤོས་བོད་པའི་སྐད་ཡིག་ཡག་ཤོས་རེད། ང་རང་ཚོ་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཆགས་ཡོད་ཤག་དེར་ཁ་སང་ཅིག་གི་ནང་པའི་ལྟ་གྲུབ་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་དེ་བོད་སྐད་རེད་ཤག་བྱས་ཙང་དེ་ཁྱེད་རང་ཚོ་སློབ་ཕྲུག་ཚང་མ་ལོག་གིས་དོ་སྣང་བྱེད། བོད་པའི་སྐད་ཡིག་འདི་ཞེ་པོ་གལ་ཆེན་པོ་རེད་ཤག་ད་བོད་པའི་སྐད་ཡིག་དེ་སྔ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་ནང་གི་སྐད་ཡིག་དེ་མ་འདང་བྱས་ཀྱི་ད་དེ་རིང་ཁ་སང་ཚན་རིག་གི་སྐོར་ལ་ཡ། ཨ་ནི་མིང་ཚིག་གསར་པ་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་གྲས་ང་རང་ཚོས་ཡང་སྣོན་པ་རྒྱག་གི་རྒྱག་གི་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ཨ་ནི་མདོ་དོན་སྙིང་པོ་ང་རང་ཚོ་བོད་པ་ཅིག་དངོས་གནས་དྲང་གནས་ཀྱི་ཅིག་རིག་གཞུང་གི་ཐོག་ནས་བསམ་བློ་རྒྱ་ཆེ་པོ་དང་གཏིང་ཟབ་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ང་རང་ཚོ་ཚང་མ་ལོག་གིས་དོ་སྣང་བྱས། ཨ་ནི་དེའི་རྩ་བ་རུ་དེ་བོད་ཡིག་ཆགས་ཀྱི་ཡོད་རེད། བོད་ཡིག་ལ་དོ་སྣང་ཡག་པོ་བྱས། ཨ་ནི་བོད་ཡིག་ནང་ལ་མ་འདྲ་བ་དེ་ཚོ་བྱས། ཡར་རྒྱས་ད་དུང་མུ་མཐུད་དུ་གཏོང་ཡག་དེ་འདྲའི་ཁྱེད་རང་ཚོ་གཞོན་སྐྱེས་ཚོའི་སེམས་ལ་ངེས་པ་བྱས། ཨ་ནི་གཞན་ཞུ་ཡག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། པ་གོང་འཕེལ་བདེ་ལ་བརྟེན་ཏེ་བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཞེ་སའི་བློ་རྒྱ་དེ་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་བདེན་པས་ཕུལ་བས་འགྲོ་བ་འདུལ་དང་འབྱོར་ལྡན་བསྟན།